ད་ང་ཚོ་འདི་སླེབས་བསྡད་ཡ་ཡིན། ད་དེ་རྒྱུད་སྟོད་གྲྭ་ཚང་གི་རེད་ཤག་འདི་ས་ཡིན་ན། མི་རེ་རེ་ལ་སྒོར་མོ་5་རེ་5་རེ་རེད་ཤག་ཅ་ལག་འདྲ་མི་འདྲ་བཙོང་དེ། སྒོར་མོ་5་5་རེད་ཤག་ཊི་ཀེ་ཊི། རྨོ་མོ། ག་འདྲ་འདུག་ཚོ། ཨ་མ་འདི་ལག་པ་ལ་ལྟ་ཡ་རེད། རྨོ་མོ་དེ་རིང་ཐེངས་མ་དང་པོ་དེ་སླེབས་མྱོང་མ་རེད་ར། ང་ཚོ་ཐེངས་མ་དང་པོ་དེ་སླེབས་མྱོང་མེད་ད་འདི་ལས། མི་རེ་རེ་ལ་ཊི་ཀེ་ཊི་སྒོར་མོ་5་རེ་5་རེ་ཅ་ལག་འདྲ་མི་འདྲ་བཙོང་ཡག་པོ་འདུག་དེ་ནི་བཙོང་ནི་བོད་པ་རེད། ད་དུང་ཕར་ཕྱོགས་ཡོད་ཡོད་འདུག་རླུང་རྟ་ཚང་འདི་ད་ཡག་པོ་བྱས། ད་མོ་འདྲ་ཚོང་དུ་བོད་པ་ཅ་ལག་རྐྱང་རྐྱང་རེད་ཤག་མང་ཆེ། སེ་ར་དགོན་པ་རེད་ཤག་སེ་ར་དགོན་པ། སེ་ར་བླ་སྤྱི་རེད་ཤག་བླ་སྤྱི་ཡ། སེ་ར་བླ་སྤྱི་རེད་ཤག་སེ་ར་གི་བླ་སྤྱི་རེད་ཤག་བློ་བདེ། བློ་བདེ། ག་འདྲ་འདུག་འདི་རྩེད་མོ་རྩེ་ས་མ་རེད་ད་དེ། གཡང་ཁུག་ས་རེད་ཟེར་གཡང་། ཚོང་དཔོན་ནོར་བུ་བཟང་པོ་བཀྲ་ཤིས་བདེ་ལེགས། ད་ཅོག་རོ་མ་ཚོང་དཔོན་ནོར་བུ་བཟང་པོ་དེ་དེ་དེ། ཅ་ལག་ཡག་པོ་ཁོང་དུ་ད་དགོན་ཆུ་སོང་། བོད་ནས་ཁེ་ལས་ཀྱི་ཅོ་ཅང་ཡིན་ཟེར་ར་ཧ་ནི། འོ་ནས་ཁྲོད་ནས་ཧང་སང་ཡག་པོ་དུ་ཅ་ལག་ཅོ་རོ་མ། པོ་ཏ་ལ་གི་ཚག་ནས་ལྐོག་ནས་ཁེ་ལས་རྒྱུ་རེད་ཟེར། དེ་གི། དེའུ་ར། ང་ས་རྫིའུ་ར་ད་ཆོ་ར་མི་ད་ད། ཁམས་པ་ཁ་ཚ་དངོས་གནས་རེད་ཤག་ཅ་ལག་ཡག་པོ་འདུག་ད་དངོས་གནས་འདུག་ཁྱོད་ལ་དགོས་ལ་དེ་དགོས་ལ་དེ། ག་རེ་དགོས། དེ་གོན་བདེ་པོ་ཞུ་རེད་ཤག་ཁ་ཉིན་ད་རེས་ཅིག་ཉོས་ད་ག་རེ་ཉོས་ཡོད་ཨ་དྲི་མེད། ཨ་མ་མ། གཞན་མ་ཁ་ཁ་ཉིན་ཉོས། དེ་འདྲའི་གོན་འགྲོ་ནས་ཡག་པོ་འདུག་ད་དེ་ཁྱོད་འབུ་ཀྲང་འདྲ་པོ་འདུག་འབུ་ཀྲང་། ད་ཅ་ལག་མང་པོ་འདུག་ད། ཨ་རེ་ཁྱོད་དངུལ་འདི་སེལ་དགོས་རེད། ཨོ་ཁེ། དངུལ་འདི་སེལ་དགོས་ན་སེལ་དེ་འདུག་དངུལ་དེ་འདུག་སེལ་དངོས་གནས་རེད། དངོས་གནས་རེད། ནི་གཟི་དེ་གཟི་དངོས་གནས་རེད། ནི་ཆུང་ལ་ཅི་རེད་ཟེར་གང་ཚང་གཟི་འདྲ་བོ་རེད་དོ་ཡིན་ན་འདི་གཟི་མིན། འདི་ཤི་རི་ཡག་པོ་ཅིག་འདུག་ད་ནི་ཤི་རི་དངོས་གནས་རེད་ཁ་ཉིན། ནི་ཤི་རི་ཡག་པོ་ཅིག་འདུག་ང་ཅ་ལག་ལྟ་ཤེས་མ་རེད་ད། ངོ་ནས་ཡག་པོ་འདུག་ཤི་རི་དེ་འདྲ་མི་འདྲ་འདུག་ནེ་པ་ལི་སྒོར་མོ་རེད། རྒྱ་མི་སྒོར་མོ་རེད། འདི་སྐྱེ་དམན་ཨ་མཆོག་ལ་ལྟ་ཡ་ཡག་པོ་ཅིག་འདུག་ནི་གསེར་རེད་དངོས་གནས། དེ་ཚོ་གསེར་མ་རེད། གསེར་མ་རེད། ཨོ་པ་དང་འདྲ་མི་འདྲ་འདུག་ཅ་ལག་ཡག་པོ་འདུག་ད་དངོས་གནས་འདུག་འོ་ལ་ད་རུང་བོད་པ་གི་ཅ་ལག་འདྲ་མི་འདྲ་བཙོང་སྟེ། ད་འདི་ང་ཚོ་ཕ་ཡུལ་ཡིན་ན་འདིར་དངུལ་ཕོར་ཡོད་རེད། ད་ཡང་ས་ཆ་གཞན་པ་ལྷག་གོ་མ་སོང་། དངུལ་ཕོར་ལ་ཡོད་རེད། འདི་རྒྱ་ནག་བཀའ་དགྱེས་རེད། རེད་དེ་རྒྱ་ནག་བཀའ་དགྱེས་རེད། བཀའ་དགྱེས་དངོས་གནས་རེད་འདི། དངོས་གནས་དྲང་གནས་བཀའ་དགྱེས་རེད་ད། འདི་ལ་ག་ཚོད་རེད་དཔེར་ན། ག་ཚོད་རེད། ག་ཚོད་རེད། དེ་གོང་ཁེ་པོ་རེད། 250། 250། ཆ་གཅིག་ལ་རེད། ཆ་གཅིག་མ་རེད། གཅིག་མི་དེ་ཡོང་མ་རེད། ཡ་གཅིག་པོ་ལ་250། འདི་ལ་250་ཟེར། གཅིག་ལྔ་ཤ་དང་དེ་ཆེན་པོ་དེ་མ་ར། རེད་ཨ། ཆ་གཅིག་ལྔ་ཡོད་ལ་དེ་མ་ར། མ་རེད་མ་རེད་དེ་མ་རེད། ཁོ་ཅི་ན། དེ་མ་རེད། གཅིག་དེ་ཁ་བཙུན་ཚ་ཡིན་ས་ར། འདི་ཡིན་ན་དངུལ་ཕོར་དེ་ནང་ལོགས་རི་མོ་མ་འདྲ་ཞིག་ཤ་ཉེ་ནི་དངུལ་ཕོར་འདི་ལ་ཡིན་ན་ག་ཚོད་རེད། དེ་དངུལ་ཕོར་གཉིས་ཀ་ལ་450་རེད། ཡ་ཡ་དེ་ཆ་ལ་450་རེད། དེ་གཅིག་པུ་ལ་ཡིན་ན་350་རེད། འདི་ཡག་འདུག་ད་དངོས་གནས་དྲང་གནས་ཡག་འདུག་ད་འདི། དཔེ་མི་སྲིད་ཡག་པོ་འདུག་དངུལ་ཕོར། ནི་ང་ཚོ་ཕ་ཡུལ་མ་དུ་ལུང་པ་ཚང་མ་ལ་ཡོད་ན་ནི་རེད། ཡོད་དེ་ཡོད། བོད་ཆོལ་ཁ་གསུམ་ལ་རེད། སོག་པོ་དེ་ཚོ་ཡོད་རེད། རེད་རེད་རེད། ག་ཚོད་རེད་འདུག 40་ལ་བཙོང་དགོས་ཡོད་ས་རེད། གོང་སླ་པོ་རེད་འདུག་ད། 40། ད་རེས་ཉོ་ཆ་རྒྱག་གི་འདུག་རྨོ་མོ་ཡ་རྨོ་མོ་ཅིག་ཉོ་ཡི་ལགས་འདི་དེ་ད། ཨ་འདི་ཅིག་དགའ་ཤག་རྨོ་མོ། པད་མ་ཡིན་ན་འདི་འདྲ་རེད་ཤག་འདི་ཡག་པོ་འདུག་ཁ་ཐུག་ཁོ་ར་སྐེད་པ་ལ་སྤྲད་རེད་ཤག་གང་རེད་མི་འདུག་དུས་སང་། བོད་ནང་ལ་ཅིག་འདུག་འདི་འདྲ་རེད་ཤག་ས་ད་རེད་ཤག་ཁ་ཐུག་ཁོ་ར། 40་གོང་སླ་པོ་རེད་ཤག་ཨ་འདི་རེད་ཤག་ཁོང་ལ་ཁོང་འདི་ཅི་ཉོ་སོང་ནང་ཡོད་ང་ལ་ཡོད་ཡིན་ན་ཏིས་མ་འདྲ་རེད་ཤག་ཁོང་ལ་བོད་ཡིག་རེད་ཆེད་དུ་ཡག་པོ་འདུག་ཨ་འདི་ཕ་སི་རེད་ད་ཕ་སི། ཉོ་འདི་ནི་འདི་ཡང་ངོ་ཕུད་ཆ་དང་རྒྱ་གར་རྙིང་པ་ཁ་བརྡ། རྒྱན་ཆ་རྐྱང་རྐྱང་རེད་ཤག་རྒྱན་ཆ་ཡོད་བོད་པ་ཁ་ཆེ་རྨོ་མོ། ཅི་ཉོ་ཡིན་པ་རྒྱན་ཆ་རེད། རྨོ་མོ་ཨ་མཆོག་ལྟ་ཅི་ཉོ་གི་ཟེར་དེ་ག་འདྲ་འདུག་ཡག་པོ་འདུག་གཉིས་ཡིན་ན། གཉིས་རྒྱལ་མོ་འདུག་ད་རྨོ་མོ་ཅིག་འདུག་སྒོར་མོ་7་རེད་ཤག་རྨོ་མོ་གོང་ཆེན་པོ་ཞེ་དྲག་རེད་མི་འདུག་ད་དེ་ནི་རྨོ་མོ་ནའང་ཚང་མ་ལ་དགོས་ན། ཅ་ལག་དཔེ་མང་པོ་འདུག་འདི་ཚང་མ་བོད་པ་ཁ་ཆེ་ཅ་ལག་བཀྲ་ཤིས་བདེ་ལེགས། དྲིལ་བུ་དྲིལ་བུ་དང་དར། ས་ཁོམ། ཧམ་བོར་དུ་གཉིས་ཀྱི་མ་ཞུ་དང་། ཉང་དུ་གྲྭ་བ་གི་འཇོ་ལག་དེ་གཉིས་ཀྱི་མ། སྐེ་རགས་ཡིན་ཟེར། མིག་དང་མིག་མིག་ལག་པ་ཆག་ལག་ཆག་ལ་འདྲ་མི་འདྲ་གི། ལག་པ་མ་ཆག་ལ་ཟེར། ལག་པ་ལ་ལྟ་ཡ་ར་ཁྱོད་ཉོ་ཡིན་པ་ལྟ་ཡིན་པ་ལག་པ་ལ། ག་རེ་ཆེན་པོ་ཞིག་འདི་ཚང་མ་མ་བོ། ཨ་ཅག་པད་མ་ག་རེ་ཉོས། བོད་པ་ཅ་ལག་ཅང་ཅང་རེད་ད་འདི་ཚོ་ཚང་མ། རྒྱན་ཆ་འདྲ་མི་འདྲ་འདུག Merci. ཁྱོད་ཚོ་རྫུ་བོ་ཅིག་ཉོ་ཡིན་ས་རེད་ག་རེ་ཉོ་རེད་ད། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཁ་ནི་ག་རེ་བྱས་ད། ཆང་གེ་ཅིག་བཏང་ད་དེ་ཁ་ཐུག་གོ་ར། ཡག་པོ་འདུག་ད་དེ། གསང་འདུས་ཆོས་གྲོགས་གཉིས་ཆ་བཏང་ས་རེད། ཡ་བེ་བི་ཏེ་མ་ཁུ་མ་ཡིན་ཕ་ཤ། གསང་འདུས་ཆ་བཏང་པས། ཨ་ལ་ནི་སེ་ར། གྲྭ་ཚང་གི་རེད་ཤག་སེ་ར་གྲྭ་ཚང་མ་ནི་གྲྭ་ཚང་གི། ཧ་འདི་ལ་ག་ཚོད་རེད་འདི་ལ། ཨོ། ནང་ཆུང་ངོ་འདི། ཨ་ལ་སོང་སོང་ང་ཁྱོད་ཉོ་བས། ལྗིད་ཚད་ག་འདྲ་ཡོད་ཟེར། ཀོ་ལི་ཊི་ག་འདྲ་འདུག་ཀོ་ལི་ཊི། བཀྲ་ཤིས་བཟོ་གྲྭ་རེད། རིན་པོ། ཅི་ཧྥི་རི་སྤྲད་མེད། དགོན་པ་ཡིན་ན་ཁྱོད་ཅིག་ཉོ་ན་ང་ལ་སྤྲད་ཤག་ད་མ། ཡ་ཡ། ཉོ་པད་མ་ཉོ་ཉོ་གཉིས་ཀྱི་མོ་དུ་ཉོ། ད་སེ་ར་ཡ་ཐོས་བསམ་གླིང་གྲྭ་ཚང་ཡང་བི་ཟི་ཤོར་རེད་དུ་ད་ཡིན། ཆ་འདོད་ཧ་ནི། ཆ་དུ་མི་འདུག་ར། འདི་ཚོ་ཐད་ཀ་ཀ་ཀར་གྱི་ཆེ་རེད་འདེབས་པ་དེ་འདྲ་རེད། འདི་ཡག་པོ་མི་འདུག་ད་ག་དེ་ཡག་འདུག་ཅི་ཡོད་ད་ཡང་ན་འདི་སྒང་ལ་ཊི་བེཊ་ལ་ཞིག་གཉིས་ཀྱང་མ་ཞུ་དེ། དཔེ་ཡག་པོ་འདུག་ཨ། འདི་ཡག་པོ་འདུག་ང་ལ་ཡོད་དེ་ར་ནི་ཊི་བེཊ་ལ་མི་འདུག་ནི་ཊི་བེཊ་ལ་འདུག་ཡག་པོ་འདུག་དཔེ་ཡག་པོ་འདུག་ད་ཉོ་ཆ་ཆུང་མོ་དཔེ་ཡག་པོ་འདུག་དེ་ནས་ནི་འདི་འདྲ་ཁེ་ཡ་ཡོད་ར་ཅེ་ད། ཡོང་ད་ནང་ལོགས་འདུག་ངོ་ནས་ཁོ་ར་ཚོང་དཔོན་དེ་ཚོང་རྫི་པོ་རྒྱག་ཁེ་དེ་ད། ཨ་འདྲ་ཅིག་འདུག་ད། ཇོ་ལ་ཇ་ཟི་ཉོ་ངས། ཇ་ཟི་ཉོ་ཡིན་པ་ཡག་པོ་ཉོ་དེ་ད། ད་རེས་ཁྱོད་སེ་ར་ལ་ཤིན་ཏུ་ཡག་པོ་བརྗོད་སོང་ཡག་པོ་རེད་ད་དགེ་བ་སར་ཤན། པད་མ་འཇོ་ལ་ཅིག་བསྟན་ད། ཝ་མེ་ནི་ཕིག་དངོས་གནས་མེ་ནི་ཕིག་རེད། ཕ་ཡ་སྒོ་ཡོད་དང་འདྲ་མ་འདྲ་བཙོང་བ་འདུག་ཅ་ལག་འདྲ་མ་འདྲ་འདུག་མཉམ་དུ་དེ་ཧམ་པོ་བཙོང་འདུག་ཧམ་པོ་ལ་འོ་ར་ནི། མེག་སི། ཡ་གཉིས་རྒྱ་མོ། པོ་ཏ་ལ་རེད་ཁོ་ཚོ་ཅི་ནི་གོ། གཉིས། སོང་། ཝ་ད་འདི། དགོན་པ་རེད། བོད་པ་དགོན་པ་རེད་ད་ད་ནི། ཧྥ་རན་སི་ལ་བོད་པ་དགོན་པ་གཞོན་པ་ལེན་ལ་ཞིག་དགོན་པ་ཇི་ག་འགྲོ་འདུག་ག་འདུག་ཡ་རིན་པོ་ཆེ་འདི་ཚང་མ་འདུག་འདི་འགྲོ་ད་ད་འགྲོ་ད་གང་ལ་འགྲོ། ག་ལེ་འགྲོ། ཨོ་དེ་ག་ལེ་ཆེ་ག་ལེ། ཏིས་སྒུག་ད་ཨ་མ་ཁོ་ཚོ་སྒུག་ད་དེ་ཏིས་བསྡད་ད། ཧུ་མེ་ལའོ་རེད། ཀརྨ་པ་དགོན་པ་རེད། ཤ་པའི་ལོ་དེ་ཤ་ཚེ། ཤ་ཚེ་ཤ་ཚེ་ལོ་ཞྭ་མོ་པའི་ཤ་ཚེ། ཤ་ཚེ་ལོ་དེ། ཚང་མ་མཉམ་དུ་ཚེ། ཅག་སི་ཆེ་ལ། ལག་པ་མ་འཆང་ཨ། ཏུ་ཤ་པ། འོ་དེ་ཏུ་ཤུ་པ་ལ་རེ་ག་རེ་ལབ་རེད། Where she at? I'm searching for this fine shorty, and it ain't like I be getting on it. I'm for real, you know I don't play that, 'cause I'm only when you hear me say that. Madly searching for this fine shorty, in my world the number one hottie. Everywhere she make him go crazy. Got to get me, yes, not a maybe. ལ་ལི་པོབ་ས་སི་པའི་ཌར་མེན་ཕྱིར་བཏང་ཡིན་པས་གཡུ་ཡང་པས་ཕྱིར་ནོ། ཕྱིར་མ་ཡོང་མི་དེ་ས་རྒྱག་གི་ད་ལོ་དེ་ཁ་ཆེ། ས་འདུག་ཕྱིར་མ་ཡོང་ཆུ་ཚོ་བོར་ད་བས། ལོ་དེ། ས་འདུག་ཨ་ཕ་གང་དུ་སོང་། ལོ་དེ། ཁ་ཆེ། ས་འདུག་ཁ་ཆེ། ལོ་དེ་ལོ་དེ་ལོ་དེ། ཨ་ཅེ་འགྲོ་ན་དགའ་པོ་ཡིན་མེད། བེ་བི་ཐ་ཀེ་ཚུ་ད་ད། བེ་བི་ཐ་ཀེ། བེ་བི་ཐ་ཀེ། ཕིན་ཙི་ཐབ་ཀེ།